ཉེ་ཆར་ཁ་ན་ཌ་ཡུལ་གྱི་ནང་ལ་བྱང་ཨ་མི་རི་ཀའི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་འདི་ཚོགས་ཡོད་པའི་སྐོར་ལ་འདི་གའི་ལས་བྱེད་ཨུ་རྒྱན་ནོར་བུ་ལགས་ནས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས། ད་ཆ་ང་ཚོའི་ཕྱོགས་ནས་འབྲེལ་མོལ་གནང་རྒྱུ་མཚམས་འཇོག་བྱས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་འབྲེལ་བ་བྱུང་བ་ཡིན་ན་གྲོས་མོལ་གྱི་སྒོ་མོ་ཕྱེ་ནས་བཞག་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཊོ་རོན་ཊོར་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་10པའི་ཐོག་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་ཆོས་ལྡན་ལགས་དང་སྐུ་ཚབ་དོན་གཅོད་བཀའ་ཟུར་རྫ་ཡུལ་བློ་བཟང་སྙན་གྲགས་མཆོག་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་བཅས་ནས་ཚོགས་བཅར་བ་ཚོར། ད་ལྟའི་བོད་ཀྱི་གནས་སྟངས་དང་བོད་རྒྱ་འབྲེལ་མོལ། འབྱུང་འགྱུར་བོད་རྒྱའི་འབྲེལ་བ་བཅས་ཀྱི་ཐོག་ལ་གཟབ་ནན་གྱིས་བཀའ་སློབ་སྩལ་ཡོད་པ་རེད། གསལ་བཤད་གནང་རྗེས་ཨ་ནི་རྒྱ་ནག་ངོས་ནས་ཐེངས་བདུན་པའི་སྐབས་ལ་ཆིབས་བསྒྱུར་གནང་། ཐེངས་བདུན་པའི་སྐབས་ལ་ཆིབས་བསྒྱུར་གནང་རྗེས་ཨ་ནི་ད་མ་འོངས་པའི་ང་རང་ཚོས་ཁྱེད་རང་ཚོས་ཀྱི་ཨ་ནི་ས་གནས་མི་རིགས་རང་སྐྱོང་ཟེར་དེ་ག་འདྲས་ཅིག་དགོས་ཡོད་ཟེར་ནས་ཁོང་ཚོས་ཀྱི་ཨ་ནི་ད་འཁྱེར་ཤོག་ཟེར་ནས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་འདི་བྱས་པ་དེ་དང་པོ་རེད་ཤག་ད་གཞུང་འབྲེལ་གྱི་ཐོག་ནས་ཁོང་ཚོས་འདི་འདྲའི་འཁྱེར་ཤོག་ལབ་པ་བྱས། ཨ་ནི་དེ་ནས་ང་ཚོས་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཐེངས་བརྒྱད་པའི་སྐབས་ལ་ཡ་གཞུང་འབྲེལ་གྱི་ཐོག་ནས་ཡ་ཕུལ། ཨ་ནི་ཁོ་རང་ཚོས་ཀྱི་གསོལ་ལྕོག་སྒང་བཞག་བཀའ་བསྡུར་གནང་ཐུབ་བྱས། དེ་འདྲའི་གི་ཐོག་ནས་ད་བཀའ་བསྡུར་དེ་ལ་ཁོང་ཚོས་ཀྱི་ཁས་ལེན་དེ་བྱས་ཡོད་མ་རེད་དེ། ལོ་རྒྱུས་ཀྱི་ནང་ལ་ཡང་དེ་འདྲའི་གི་གཞུང་འབྲེལ་གྱི་ཐོག་ནས་འཁྱེར་ཤོག་ཟེར་ཡ་དང་གཞུང་འབྲེལ་གྱི་ཐོག་ནས་ཡར་ཕུལ་ཐུབ་པ་དང་དེ་གས་དེ་བྱུང་བྱས་ནས། འདི་འདྲའི་སྐོར་ལ་ཨ་ནི་བཀའ་མོལ་གསལ་པོ་ཞེ་པོ་ཞིག་གནང་སོང་། དེ་ཡང་ཨ་རི་བོད་ཀྱི་དོན་གཅོད་ཁང་གིས་གོ་སྒྲིག་གནང་པའི་ཐོག་ནས་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ལོ་གཉིས་རེའི་མཚམས་ཀྱི་ཚོགས་ཆེན་ཐེངས་10པ་དེ་རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་རིང་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་གྱི་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་བསྐྱངས་པ་དང་། ཚོགས་འདུའི་ཐོག་ཨ་མི་རི་ཀ་དང་ཁེ་ན་ཌའི་ས་ཁུལ་ཁག་25ནས་ཚོགས་བཅར་བ་མི་གྲངས་34ཙམ་ཚོགས་བཅར་ཞུས་ཡོད་པ་རེད། དེ་ཡང་ཚོགས་འདུའི་ཐོག་བྱང་ཨ་རི་ཁུལ་ནས་བོད་མིའི་དང་བླངས་དཔྱ་དངུལ་བསྡུ་ལེན་ཚགས་ཚུད་གཏོང་ཐབས་དང་། ལོ་འདིར་བོད་མིའི་རང་དབང་སྒེར་ལངས་བྱས་ཏེ་མི་ལོ་ཧྲིལ་པོ་50ཐམ་པ་འཁོར་བའི་དུས་དྲན་སྐབས་རྒྱལ་ས་ཁག་ཏུ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཕྱོགས། བོད་དོན་རྒྱབ་སྐྱོར་བར་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་བསྐྱང་རྒྱུ། དེ་བཞིན་ཕྱི་སྡོད་རྒྱ་རིགས་ལ་འབྲེལ་བ་ཟབ་ཏུ་གཏོང་རྒྱུ་དང་། དེ་ནས། སྤྱི་མཐུན་ཚོགས་པ་སོ་སོའི་ཐོག་ནས་ལོ་འདིར་བོད་ཀྱི་ལོ་གསར་སྐབས་ཐུགས་སྤྲོ་དང་ཞབས་གཞས་སོགས་མེད་པར། བོད་ནང་གི་བོད་མི་དམར་བསད་ཕྱིན་པ་དང་བཙོན་ཁང་ནང་མནར་གཅོད་མྱོང་བཞིན་པ་ཚོར་མྱ་ངན་གུས་འདུད་ཞུ་རྒྱུ་ཐག་གཅོད་བྱུང་ཡོད་པ་རེད། རྒྱ་གི་མི་རིགས་དང་བོད་མི་རིགས་གཉིས་ཀྱི་བར་ལ་ཡ་འབྲེལ་བ་བྱེད་སྟངས་སྐོར་ལ་ང་ཚོ་གི་བཀའ་བསྡུར་ཡག་པོ་བྱུང་སོང་། འདི་ང་ཧ་ཅང་སེམས་པ་དངོས་གནས་དྲང་གནས་སེམས་གཏིང་ནས་དངོས་གནས་དྲང་གནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་གནང་བཞག་འཇོག་གི་ལངས་ཕྱོགས་དེ་དངོས་གནས་དྲང་རྒྱ་བོད་མི་རིགས་གཉིས་ཀ་ལ་དངོས་གནས་ཕན་ཐོགས་དངོས་གནས་ཁ་ཡོད་ལག་ཡོད་དེ་ག་ཡིན་དུ་ཡིན། དེ་ལ་ད་འདི་དངོས་གནས་ངོ་སྤྲོད་དང་མ་སོང་ན་བྱུང་ཡོང་འདི་ལས་དཔེ་ཧང་སང་བྱུང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་མཐུན་ཚོགས་ནི་ལོ་སྔོན་མའི་ནང་ཨ་རིའི་མེ་ཌི་སན་ས་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཊོ་རོན་ཊོ་ནས་ཀུན་གླེང་གི་གསར་འགོད་པ་ཨུ་རྒྱན་ནོར་བུ།